སྐུ་ཁམས་བཟང་། བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་25་དང་ཕྱི་ལོ་2017་ལོའི་ཟླ་བ་2་པའི་ཚེས་པ་22་གཟའ་ལྷག་པའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་ཇི་ནི་ཝར་ལོ་འཁོར་ལྷན་ཚོགས་ཐེངས་དགུ་པའི་ཐོག་རིན་པོ་ཆེ་མཆོག་རྒྱ་ནག་གཞུང་གི་བཙོན་ཁང་ནང་དགོངས་པ་རྫོགས་པའི་རྐྱེན་ཇི་ཡིན་ཐད་རྒྱལ་སྤྱིའི་སྤྱི་ཚོགས་ནས་ཞིབ་འཇུག་མཐིལ་ཕྱིན་པ་ཞིག་ཡོང་བའི་འབོད་སྐུལ་ཞུས་འདུག། ཨོ་སི་ཀྲི་ལི་ཡའི་དབུས་སའི་གྲོས་ཚོགས་འཐུས་མི་སོགས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་འགྲེམས་སྟོན་ལ་དོ་སྣང་ཆེན་པོ་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་རྡ་ས་མེག་ལོ་གྷན་ཇིར་གསར་རྒྱག་གནང་བའི་ཆབ་སྲིད་བཙོན་ཟུར་གྱི་སྡོད་ཁང་གྲུ་འཛིན་དགའ་ཚལ་ཞེས་པ་དབུ་འབྱེད་གནང་ཡོད་པ་རེད། དེ་རིང་བོད་ཀྱི་བུད་མེད་ནུས་སྟོབས་གོང་སྤེལ་ཚོགས་ཆེན་ཐེངས་དང་པོའི་ཉི་མ་གཉིས་པ་དེ་ཆགས་ཀྱི་འདུག། ད་ག་ནང་བཞིན་ལོ་གསར་ངོ་སྤྲོད་ཀྱི་དམིགས་བསལ་ལས་རིམ་ནང་དུ་ལོ་གསར་ཚེས་པ་1་གི་ཉིན་གཞུང་འབྲེལ་དང་དམངས་ཁྲོད་ཀྱི་བྱེད་སྒོ་སོ་སོའི་སྐོར་ལ་ངོ་སྤྲོད་ཞུ་རྒྱུ་ཡོད། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་ཁ་སང་ཚེས་པ་21་ཉིན་སུད་སི་ཇི་ནི་ཝ་གྲོང་ཁྱེར་ནང་ཇི་ནི་ཝ་ལོ་འཁོར་ལྷན་ཚོགས་ཐེངས་དགུ་པའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་སྐོར་གྱི་ཚོགས་ཐེངས་ཐོག་རང་ཉིད་ཀྱི་ཨ་ཞང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གཞུང་གི་བཙོན་ཁང་ནང་དགོངས་པ་རྫོགས་པའི་རྐྱེན་ཇི་ཡིན་ཐད་རྒྱལ་སྤྱིའི་སྤྱི་ཚོགས་ནས་ཞིབ་འཇུག་མཐིལ་ཕྱིན་པ་ཞིག་ཡོང་བའི་འབོད་སྐུལ་དང་སྦྲགས། བོད་ནང་རྒྱ་ནག་གཞུང་གི་དྲག་གནོན་འོག་མྱངས་དང་མྱོང་བཞིན་པའི་བོད་མི་ཚང་མས་རྒྱལ་སྤྱིའི་སྤྱི་ཚོགས་ལ་རེ་བ་ཆེན་པོ་ཞིག་བཅངས་ནས་བསྡད་ཡོད་པ་གསུངས་འདུག། ཉི་མ་ལྷ་མོ་ལགས་ཀྱིས་རིན་པོ་ཆེ་མཆོག་ནི་བོད་ཀྱི་ཆོས་དང་རིག་གཞུང་གཅེས་འཛིན་གནང་མཁན་ཞིག་ཡིན་པས། བོད་ནང་སློབ་གྲྭ་དང་བུ་གསོ་ཁང་རྒན་གསོ་ཁང་སོགས་བཙུགས་ཤིང་སྤྱི་ཚོགས་ཞབས་ཞུའི་ལས་དོན་རྒྱ་ཆེ་གནང་མཁན་ཞིག་ཡིན་ཀྱང་། རྒྱ་ནག་གཞུང་གིས་རིན་པོ་ཆེར་འབར་རྫས་འགས་གཏོར་གྱི་དོན་རྐྱེན་དང་འབྲེལ་བ་ཡོད་ཚུལ་མ་ཉེས་ཁ་གཡོག་བྱས་ཏེ། ཐོག་མར་རྒྱ་ནག་གཞུང་གིས་འཛིན་བཟུང་བྱེད་སྟངས་དང་བར་དུ་བཙོན་ཁང་ནང་བཀག་སྐྱིལ་བྱས་ཏེ། མཐར་དོགས་གཞི་ཧ་ཅང་ཆེ་བའི་གནས་སྟངས་འོག་སྐུ་གྲོངས་པའི་གནད་དོན་ཞིབ་ཕྲ་གསལ་བཤད་ཞུས་པ་དང་སྦྲགས། གནད་དོན་དེ་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་གསལ་བཤད་བྱ་རྒྱུ་དང་། རིན་པོ་ཆེ་སྐུ་གྲོངས་པའི་རྒྱུ་རྐྱེན་ངོ་མ་གང་ཡིན་རྒྱལ་སྤྱིའི་སྤྱི་ཚོགས་ནས་རྟོག་ཞིབ་ཡོང་ཆེད་དུ། རང་ཉིད་དང་ནང་མི་སྤུན་མཆེད་བཅས་པར་ཉེན་ཁ་ཇི་འཕྲད་ལ་མ་ལྟོས་པར་རང་ཐག་རང་གཅོད་ཀྱིས་རྒྱ་གར་དུ་བྲོས་བྱོལ་ལ་ཡོང་བ་ཞིག་ཡིན་སྐོར་ཞུས་འདུག། ཉི་མ་ལྷ་མོ་ལགས་ཀྱིས་ཁེ་ན་ཌའི་གཏན་འཇགས་སྐུ་ཚབ་ཀྱི་ལས་ཁུངས་སུའང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཁག་ཅིག་གི་མདུན་དུ་ཉན་ཞིབ་གནང་ཡོད་པ་རེད། སྐབས་དེར་ཁོང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དེ་བཞིན་མུ་མཐུད་ཛ་དྲག་འོག་གནས་བཞིན་ཡོད་པ་དང་། གནས་སྟངས་དེ་ཡར་རྒྱས་ཡོང་བར་རྒྱ་ནག་གཞུང་ལ་རྒྱལ་སྤྱིའི་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཞུས་འདུག། སྙན་གྲགས་ཆེ་བའི་ཨོ་སི་ཀྲེ་ལི་ཡའི་རིག་གཞུང་སྣ་མང་གི་དུས་སྟོན་ཐོག་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་ཁང་ནས་གྲོང་ཁྱེར་སིད་ནིར་གནས་སྡོད་དགེ་བཤེས་ངག་དབང་བརྩོན་འགྲུས་ལགས་གདན་ཞུ་ཐོག་དཀྱིལ་འཁོར་བཞེངས་པ་དང་། བོད་ཀྱི་སྐུ་ཐང་འགྲེམས་སྟོན་གནང་བ་མ་ཟད། སྐུ་ཚབ་དོན་གཅོད་མཚོ་སྒོ་ལྷག་པ་ལགས་དང་དྲུང་ཆེ་བཀྲ་ཤིས་ཐག་གཅོད་ལགས། དོན་གཅོད་ཟུར་པ་ཨ་ཏི་ཤ་ལགས་བཅས་ནས་དབྱིན་སྐད་དང་རྒྱ་རིགས་འབྲེལ་མཐུད་པ་འབའ་པ་སྐལ་བཟང་རྒྱལ་མཚན་ལགས་ནས་རྒྱ་སྐད་ཐོག་འབྲེལ་ཡོད་སོ་སོར་བོད་ཀྱི་ཆོས་དང་རིག་གཞུང་སྤྱིར་བོད་ནང་གི་གནས་སྟངས་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག། དུས་སྟོན་སྐབས་ཨོ་སི་ཀྲེ་ལི་ཡའི་གཞུང་གི་གྲོས་ཚོགས་ཀྱི་འཐུས་མི་དང་ཁེན་བེ་ར་དབུས་སའི་གྲོས་ཚོགས་འཐུས་མི་སོགས་ཆེད་མངགས་བོད་ཀྱི་ཆོས་དང་རིག་གཞུང་འགྲེམས་སྟོན་ཡོད་སར་ཕེབས་ནས་ཐུགས་སྣང་ཆེན་པོས་ད་ལྟའི་བོད་ནང་གི་བོད་མིའི་གནས་སྟངས་སྐོར་སོགས་དྲི་རྩད་གནང་བ་མ་ཟད། བོད་ཀྱི་སྲོལ་རྒྱུན་ཁ་ཟས་ལ་རོལ་འདུག། དུས་སྟོན་འདི་བཞིན་སྤྱི་ཟླ་2་པའི་ཚེས་པ་17་ནས་ཚེས་པ་19་བར་ཉི་མ་གསུམ་གྱི་རིང་རྒྱལ་ས་ཀེན་བེ་རར་འཚོགས་ཡོད་པ་རེད། ཐེངས་འདིའི་དུས་སྟོན་ཐོག་རྒྱལ་ཁབ་དང་ས་ཁུལ་མི་འདྲ་བ་ཁག་90་ཙམ་གྱི་མི་རིགས་མི་འདྲ་བ་300་ལྷག་མཉམ་ཞུགས་གནང་ཡོད་པ་དང་། མི་འབོར་འབུམ་གཉིས་དང་ཁྲི་ལྔ་ཙམ་དུས་སྟོན་དེའི་ཐོག་ལ་མཉམ་ཞུགས་གནང་ཡོད་པ་རེད་འདུག། བོད་མིའི་ཆབ་སྲིད་བཙོན་ཟུར་རྣམས་ཀྱི་སྡོད་ཁང་གི་དཀའ་ངལ་སེལ་ཆེད་དུ་ཨི་ཊ་ལིའི་བི་མ་ལ་རོགས་ཚོགས་ནས་དཔལ་འབྱོར་གྱི་མཐུན་འགྱུར་སྦྱར་བའི་ཐོག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ཆབ་སྲིད་བཙོན་ཟུར་ཆེད་དུ་སྡོད་ཁང་གྲངས་11་དང་རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་བྱེད་ཆེད་དུ་ལས་ཤག་ལྔ་བཅས་བསྡོམས་སྡོད་ཁང་16་གསར་རྒྱག་གི་ལས་གཞི་ལེགས་གྲུབ་ཟིན་ནས། དེ་རིང་གཟའ་ལྷག་པའི་ཉིན་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དབུ་འབྱེད་གནང་ཡོད་པ་རེད། གྲུ་འཛིན་དགའ་ཚལ་ཞེས་པའི་སྡོད་ཁང་འདི་མེག་ལོར་གྷན་ཇིར་ཡོད་པའི་བཙུན་དགོན་དགེ་ལྡན་ཆོས་གླིང་གི་ཉེ་འདབས་སུ་ཡོད་པ་རེད། མཛད་སྒོར་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་བི་མ་ལ་རོགས་ཚོགས་ཀྱི་གཙོ་འཛིན་རྣམ་གཉིས་དང་། དེ་བཞིན་དཔལ་ལྡན་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག། བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་མཆོག། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག། གཞན་ཡང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་། སྡོད་ཁང་ནང་བཞུགས་མཁན་ཆབ་སྲིད་བཙོན་ཟུར་རྣམ་པ། རྡ་ས་ས་གནས་འགོ་འཛིན་ལས་ཁང་གི་ལས་བྱེད་རྣམ་པ། རྡ་ས་ས་གནས་འཐུས་ཚོགས་དང་ས་གནས་རང་བདེན་ཚོགས་ཆུང་གི་སྐུ་ཚབ་བཅས་ཚོགས་འཛོམས་གནང་ཡོད་པ་རེད། ནང་སྲིད་དྲུང་ཚབ་འཆི་མེད་རིག་འཛིན་ལགས་ཀྱིས་སྡོད་ཁང་གསར་རྒྱག་གི་ལས་གཞི་དང་འབྲེལ་བའི་ངོ་སྤྲོད་གསུང་བཤད་གནང་སྐབས། ས་ཆ་ཁྱོན་ཕི་ཊི་གྲུ་བཞི་མ་8085་ཡོད་པ་འདི་བཞིན། རྡ་ས་བོད་ཁྱིམ་གྱིས་རྡ་ས་ས་གནས་འགོ་འཛིན་ལས་ཁུངས་སུ་འགན་དབང་རྩིས་སྤྲོད་གནང་བ་ཞིག་ཡིན་ཅེས་དང་། དེ་སྔ་ས་ཆ་འདི་རྡ་ས་མེག་ལོར་གྷན་ཇི་ཁུལ་གྱི་བོད་པའི་གཞོན་སྐྱེས་ཚོའི་ཆེད་དུ་སིལ་སྤོལ་རྩེད་ཐང་སོགས་ཀྱི་ཆེད་ཆེད་འཛུགས་གནང་བ་ཞིག་ཡིན་ཀྱང་། ཕྱིས་སུ་སིལ་སྤོལ་རྩེད་ཐང་བེད་སྤྱོད་བྱེད་མཁན་ཧ་ལམ་མེད་པའི་གནས་སྟངས་ཐོག་དེར་ན་གཞོན་བར་ཐིང་འཁྱམ་ཉུལ་བ་རྣམས་འདུ་འཛོམས་ཀྱིས་ཆང་འཐུང་བག་མེད་སྐད་ཅོར་བྱེད་ས་ཞིག་ཆགས་ནས། ཉེ་འཁོར་ཁྱིམ་མཚེས་དང་ལྷག་པར་དུ་བཙུན་དགོན་ལ་སུན་གཙེར་ཡོང་གི་ཡོད་པར་བརྟེན། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་གོང་ས་མཆོག་གི་ཐུགས་བཞེད་ལྟར་བོད་ནང་རྒྱ་ནག་གཞུང་གི་གདུག་རྩུབ་དབང་སྒྱུར་འོག་བོད་མི་རིགས་ཀྱི་དོན་དུ་རང་སྲོག་ཚུན་ཆད་བློས་བཅད་བཏང་སྟེ་རྩ་དོན་ལས་འགུལ་ནང་བྱས་རྗེས་ཅན་གྱི་ཆབ་སྲིད་བཙོན་ཟུར་སྐྱབས་བཅོལ་དུ་འབྱོར་བ་རྣམས་ལ། བོད་མིའི་སྒྲིག་འཛུགས་ནས་ཨོ་སི་ཀྲེ་ལི་ཡར་གཞིས་སྤོས་བྱ་རྒྱུའི་ལས་གཞི་ལག་བསྟར་བྱེད་མུས་ཁོངས་སུ། འགན་ཐོན་མ་བྱུང་བར་དུད་ཁྱིམ་མཁོ་སྦྱོར་ཇི་བཞིན་མ་ཐུབ་པའི་རིགས་དང་། ཕྱི་རྒྱལ་དུ་གཞིས་སྤོས་བྱེད་འདོད་མེད་པ། དེ་བཞིན་རྡ་ས་ས་གནས་འགོ་འཛིན་དང་ལས་བྱེད་རྣམས་ལ་ཡང་ལས་ཤག་མེད་པའི་དཀའ་ངལ་འཕྲད་མུས་དེ་དག་སེལ་ཐབས་སུ། བོད་ཁྱིམ་སྤྱི་ཁྱབ་ཡིག་ཚང་དང་བཀའ་བསྡུར་སྔ་རྗེས་གནང་ནས་ས་གནས་འགོ་འཛིན་ལས་ཁུངས་ལ་འགན་དབང་གསོལ་རས་གནང་རྗེས། ཕྱི་ལོ་2014་ལོའི་ཟླ་བ་10་པའི་ནང་ཨར་ལས་འགོ་འཛུགས་ཀྱིས་ཕྱི་ལོ་2016་ལོའི་ཟླ་བ་དང་པོའི་ནང་ལས་གཞི་མཇུག་སྒྲིལ་ཐུབ་པ་བྱུང་ཡོད་ཅེས་གསུངས་ཡོད་པ་རེད། མཛད་སྒོར་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་བར་བཀའ་ཤག་སྐབས་14་ནས་ཆབ་སྲིད་བཙོན་ཟུར་གྱི་འཚོ་སྣོན་པར་ཆས་མཚོན། སྡོད་ཁང་གསར་རྒྱག་གི་ལས་གཞི་སོགས་ཆབ་སྲིད་བཙོན་ཟུར་རྣམས་ལ་གཟིགས་རྟོག་ཇི་གནང་སོགས་ཀྱི་སྐོར་ལ་གསུང་བཤད་གནང་གསལ། 2012-13་དང་13-14་གི་སྔོན་རྩིས་ནང་ནས་ཆབ་སྲིད་བཙོན་ཟུར་གྱི་དོད་དང་འབྲེལ་ཡོད་འབྲེལ་ཆགས་དོད་དེ་སྤར་བཞག་ཡོད། ད་དེ་རྒྱུ་མཚན་གང་ཟེར་ན། གོང་ས་མཆོག་དུས་རྟག་ཏུ་བཀའ་སློབ་ག་ཚོད་གནང་བ་ཡིན་ན་ཡང་ག་ཚོད་དོན་གྱི་བདག་པོ་ཚོ་བོད་ལ་ཡོད་རེད། བོད་ལ་ཡོད་བོད་མི་ཚོ་དོན་གྱི་བདག་པོ་རེད་ཅེས་གསུང་གི་ཡོད་རེད། དེ་ཡིན་དུས་དོན་གྱི་བདག་པོ་བོད་ལ་ཡོད་མཁན་ཚོ་གི་སྐུ་ལས་བསྐྱོན་བྱས་བཙན་བྱོལ་འབྱོར་ཡོང་དུས་སྒང་ལ་ཨ་ནི་གོང་ས་མཆོག་བཀའ་དགོངས་གཞིར་བཟུང་འདི་གས་ལ་གཟིགས་རྟོག་གནང་དགོས་ཡ་དེ་ཕ་མ་ལྟ་བུ་དེ་བཀའ་ཤག་ཆགས་ཡོང་གི་ཡོད་རེད། དེ་བཞིན་རོགས་ཚོགས་ཀྱི་སྐུ་ཚབ་རྣམས་ལ་ཐུགས་རྗེ་ལེགས་འབུལ་གྱི་ཕྱག་རྟགས་ཡང་ཕུལ་ཡོད་པ་རེད། Don't get emotional now. དེ་རིང་བོད་ཀྱི་བུད་མེད་ནུས་སྟོབས་གོང་འཕེལ་གྱི་ཚོགས་ཆེན་ཐེངས་དང་པོའི་ཉིན་གཉིས་པའི་ཐོག་སྤྱི་ཚོགས་ནང་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏོང་ཕྱོགས་དང་བུད་མེད་ལ་བཙན་དབང་དང་རྩུབ་སྤྱོད་ཞེས་པའི་བརྗོད་གཞིའི་ཐོག་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་དང་ལོ་རྒྱུས་མཁས་དབང་བཀྲ་ཤིས་ཚེ་རིང་ལགས། ད་ག་ནང་བཞིན་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་ལགས་དང་ལྕམ་ཤྲི་ཇི་ན་ཌིག་སན་ལགས། ད་ག་ནང་བཞིན་སྤྱི་འཐུས་བི་ཚེ་རིང་ལགས་བཅས་ཀྱིས་གསུང་བཤད་དང་དྲི་བ་དྲིས་ལན་གྱི་ལས་རིམ་གནང་འདུག། ཉིན་རྒྱབ་ཏུ་ཚོགས་ཆུང་སོ་སོའི་ནང་སྤྱི་ཚོགས་དང་། བུད་མེད་ལ་བཙན་དབང་དང་རྩུབ་སྤྱོད། བུད་མེད་དང་འགྲོ་བ་མིའི་ཐོབ་ཐང་བཅས་ཀྱི་བརྗོད་གཞི་སོ་སོའི་ཐོག་གྲོས་བསྡུར་གནང་ཡོད་པ་རེད། དེ་རིང་ང་ཚོས་བོད་ཀྱི་ལོ་གསར་ངོ་སྤྲོད་ཞུ་བའི་དམིགས་བསལ་ལེ་ཚན་ནང་དུ་ལོ་གསར་ཚེས་པ་1་ཉིན་གཞུང་འབྲེལ་མཛད་སྒོ་གནང་སྲོལ་དང་། དམངས་ཁྲོད་ཀྱི་བྱེད་སྒོའི་སྐོར་ལ་ངོ་སྤྲོད་གནང་བ་འདི་གཟིགས་འབུལ་ཞུ་གི་ཡིན། བོད་ཟླ་དང་པོའི་ཚེས་པ་1་ཉིན་མོ་ནས་བྱས་ནས་ལོ་གསར་དངོས་གཞི་དེ་འགོ་བཙུགས་ཀྱི་ཡོད་རེད། སྤྱིར་བཏང་གི་ཚེས་པ་དང་པོ་དེ་ལ་བླ་མ་ལོ་གསར་དང་ཚེས་པ་གཉིས་པ་ལ་རྒྱལ་པོ་ལོ་གསར། ཚེས་པ་གསུམ་པ་དེ་ལ་ཨ་ནི་ཆོས་སྐྱོང་ལོ་གསར་ཞེས་ཡོངས་གྲགས་ཀྱི་འབོད་སྲོལ་ཡོད་རེད། འདི་ལ་ཡང་ཨ་ནི་གཞུང་འབྲེལ་གྱི་གནང་སྟངས་གཅིག་དང་ཨ་ནི་དམངས་ཁྲོད་ཀྱི་གནང་སྟངས་གཅིག་བཅས་སོ་སོ་ཡོད་རེད། གཤམ་ལ་དེ་སྔ་དགའ་ལྡན་ཕོ་བྲང་གཞུང་གི་རྩེ་དྲུང་ཟུར་པ་དང་ཤེས་བྱ་རྩོམ་སྒྲིག་པ་ཟུར་པ་སྐུ་ངོ་བྱམས་ལྡན་ལགས་ཀྱིས་ཚེས་པ་1་ཉིན་མོ་ཨ་ནི་གཞུང་འབྲེལ་གྱི་བྱེད་སྒོ་ག་རེ་ཡོད་མེད་ངོ་སྤྲོད་གནང་གི་རེད། ད་ལོ་གསར་ཚེས་པ་1་གི་མཛད་སྒོ་དེ་ག་རེ་ཟེར་ན། ཨ་ནི་ཞོགས་ཀས་ཆུ་ཚོད་2་པ་ཙམ་ལ་ཡ་རྩེ་རྣམ་རྒྱལ་གྲྭ་ཚང་གི་གདུང་ཆེན་སྙན་གསན་དང་ག་པ་འགྲོས་བཞེངས་བརྡ་དང་པོ་བཏང་གི་རེད། ཆུ་ཚོད་2་པ་ཙམ་ལ་བཞེངས་བརྡ་དང་པོ་བཏང་དང་དེ་ནས་གོང་ས་སྐྱབས་མགོན་ཆེན་པོ་ཨ་ནི་སྐུ་བཞེངས་གནང་བྱས་ཨ་ནི་ཞལ་གསོའི་དུས་སུ་གནང་། དེ་ནས་གནང་དང་ཨ་ནི་གཟིམ་ཆུང་ལ་ཡ། གཟིམ་ཆུང་ནང་ལ་ཨ་ནི་ནང་མའི་ད་ག་སོ་རེ་སྤྱི་ཁྱབ་མཁན་པོ་དང་སྲོལ་གསུམ་ཆོས་སྲུང་བཅས་པ་ནང་མའི་རྟེན་འབྲེལ་ཨ་ནི་དུས་སུ་གནང་། དེའི་སྒང་ལ་ཡ་གསོལ་ཇ་ཞལ་འདོན་དང་ཨ་ནི་གྲོ་ཐུག་ཨ་ནི་ཕྱེ་མར་ལ་སོགས་པ་ཨ་ནི་ཕྱེ་མར་རས་ལ་སོགས་པ་དེ་གས་དེ་ཕུལ་བྱས་ནང་མའི་རྟེན་འབྲེལ་དེ་གནང་། ནང་མའི་རྟེན་འབྲེལ་དེ་གྲུབ་པ་དང་ཨ་ནི་གང་འཚམ་ཅིག་ནས་སྤྱི་ཁྱབ་མཁན་པོས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ཨ་ནི་གཟིམ་ཆུང་ཚན་ཞིབ་ཁང་ལ་ཡ་ཨ་ནི་གདན་འདྲེན་ཞུས་བྱས་ཨ་ནི་དེ་གོང་ས་སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་གྲུབ་པ་དང་ཨ་ནི་ཡོངས་འཛིན་རྣམ་པ་གཉིས་ཆིབས་བསྒྱུར་གནང་ཚན་ཞིབ་པ་གཙོ་བྱས་ཨ་ནི་དེ་ཡ་ཨ་ནི་རྣམ་གྲྭའི་སློབ་དཔོན་དང་ད་ག་ནང་བཞིན་དབུ་མཛད་བྱས་གསུང་གསར་པ་གཙོ་བྱས་དེ་ཆིབས་བསྒྱུར་གནང་བྱས་ནས་ཨ་ནི་བསྐང་དེའི་ཞོགས་ཀས་ཨ་ནི་ལྷ་མོའི་མངོན་རྟོགས་སྤྱན་འདྲེན་གྱི་ཨ་ནི་བསྐང་བའི་རིམ་པ་དེ་འདྲའི་དེ་ག་དེ་ཨ་ནི་འདིའི་ཐོག་ལ་ཨ་ནི་ལྷ་མོ་ཚན་ཞིབ་ཁང་ལ་ཡ་དེ་གནང་གི་རེད། ཨ་ནི་ཞལ་འདོན་ཚིག་མཚམས་དེ་ཨ་ནི་སེམས་ཉིད་ཐིག་ལེ་མ། སེམས་ཉིད་ཐིག་ལེ་རྣམ་བཞིན་ཁྱད་པར་ནི་ཟེར་འདིའི་གམ་དེ་སླེབས་པ་དང་གོང་ས་སྐྱབས་མགོན་ཆེན་པོ་ཡར་སྐུ་བཞེངས་གནང་བྱས་ནས་ཨ་ནི་རྒྱལ་མཆོག་དགེ་འདུན་རྒྱ་མཚོའི་ཐུགས་དམ་གྱི་རྟེན། དཔལ་ལྡན་ལྷ་མོའི་ཨ་ནི་ཞལ་ཐང་གསུང་བྱོན་མ་ལ་ཨ་ནི་མགྲོན་བདག་ཡེ་ཤེས་ལྔའི་ཨ་ནི་རང་རྟགས་གནང་བ་ལ་ཡ་ཨ་ནི་ཐུགས་སྨོན་དང་འཕྲིན་བསྐུལ་ཞལ་བྱང་བརྒྱན་པ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཡ་འབུལ་གནང་བྱས་ཕེབས་གནང་བྱས་དུ་གནང་གི་ཡོད་རེད། ཨ་ནི་འདི་སྐད་དེ་ན་འདི་སྒྲུབ་པ་དང་ཨ་ནི་འདི་སྒྲུབ་སོང་ན་ཨ་ནི། འདི་ག་ཚོད་རེད། གཟིམ་ཆུང་སྦུག་གི་མཛད་སྒོ་དེ་གྲུབ་པ་རེད། ད་དེ་ནས་གང་འཚམ་ལ་ཡ་ཆུ་ཚོད་6་པ་ཙམ་ལ་ཡ་སྙན་སེང་གསུམ་པ་ཕུལ་གི་རེད། སྙན་སེང་གསུམ་པ་ཕུལ་སོང་ན་ཨ་ནི། ད་གོང་ས་སྐྱབས་མགོན་ཆེན་པོ་ཡ་རྩེ་ཕོ་བྲང་རྩེ་མོའི་ཚེ་ཐོག་ལ་ཞུ་གི་ན་ག་འདི་རེད། དེ་ཨ་ནི་ཐོག་མ་ཨ་ནི་ག་ཚོད་རེད། ཨ་ནི་ད་ཐོག་མ་ཡ་ཨ་ནི་གཟིམ་གཡོག་གིས་གོང་ས་སྐྱབས་མགོན་ཆེན་པོའི་ན་བཟའ་བྱས། ཨ་ནི་མཁན་ཆུང་བགྲེས་པས་ཨ་ནི་གསོལ་ཇའི་ཟས་ཞལ་གདན་འདྲེན་ཞུས། ཨ་འདི་གཟིམ་འགག་དང་བཙན་འགྲུལ་གཅིག་གིས་བྱས་བྱས་ལྷན་རྒྱས་ལ་ཡ་དབུ་དེ་ཨ་ནི་མཛད་སྒོ་གནང་ས་དེ་ཡ་གཟིམ་གཡོག་གིས་གདན་འདྲེན་ཞུས། ཡི་གེ་ན་བཟའ་སྐུ་ཕུད་དེ་གཟིམ་གཡོག་ཡི་གེ་སྒང་ལ་སྒྲོན་དེ་བྱས་པ་དང་དེ་གས་ཐིགས་སུ་གྲུབ་པ་དང་ཨ་ནི། མགྲོན་གཉེར་ཆེན་མོ་གི་བརྡ་དང་བསྟུན་བྱས་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་གདན་འདྲེན་ཞུ་ག་ཚོད་རེད། ཞུ་ཡག་དེ་རེད། ཨ་ནི་དེའི་སྔོན་ལ་ཡ་ཨ་ནི་གཞུང་ཞབས་རྣམ་པ་དེའི་སྔོན་ལ་ཡ་ཨ་ནི་སྔོན་ལ་ཡ་འཁོད་བྱས་ཨ་ནི་ད་རྩེ་སྐོར་ཆེ་རུ་ཆབ་སྤྲོད་དང་ཨ་ནི་ཤོད་དུང་སྒོ་དམངས་འདི་གས་དེ་ན་བཟའ་རྒྱ་ལུ་ཆས་རེད། ཨ་ནི་ཞལ་པར་དུ་ན་བཟའ་ཞལ་པར་ཡོན་དང་ད་ལྟའི་དུས་སུ་ན་བཟའ་ཁ་ཁ་སུ་བྱས་གཟབ་བཞེས་བྱས་བྱས་ཡི་གེ་ཆུ་རྒྱུན་ནང་ཡི་གེ་གདན་འདྲེན་ཞུས། ཨ་ནི་གོང་ས་སྐྱབས་མགོན་ཆེན་པོའི་བཞུགས་ཁྲི་འདི་ཨ་ནི་ཤར་ཕྱོགས་རྟ་མགྲིན་དབང་པོ་ལ་ཞལ་ཕྱོགས་ནས་བསྒྲོན་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་ཡི་གེ་ཨ་ནི་ག་ཚོད་རེད། བཞུགས་ཁྲི་འདིར་འཁོད་པ་དང་བཀའ་ཤག་གི་བཀའ་བློན་བགྲེས་པ་དེ་ཨ་ནི་སྐུ་ཕྱག་ཕུལ་བྱས་བཞུགས་གནས་ཀྱི་ཨ་ནི་མཎྜལ་རྟེན་གསུམ་འདེགས་འབུལ་ཞུ་དགོས་རེད། འདི་ལ་ཡ་དེ་གྲུབ་པ་དང་ཨ་ནི་སྐུའི་ཡོངས་འཛིན་རྣམ་པ་གཉིས་བྱས། ཨ་ནི་བཀའ་བློན་རྣམ་པ་བྱས། ཨ་ནི་ཡབ་གཞིས་སྐུ་འཁོར་བྱས། ཨ་ནི་གང་ལྟར་རྩེ་ཤོད་ལས་དོན་ཡས་ནས་ཨ་ནི་མཇལ་དར་རེ་ཕུལ་བྱས་ཨ་ནི་གཡས་གཡོན་གྱི་གྲལ་ལ་འཁོད་བཞུགས། ཨ་ནི་དེའི་མདུན་དེ་རྣམ་རྒྱལ་གྲྭ་ཚང་གི་ཨ་ནི་སློབ་དཔོན་དང་ཨ་ནི་གསུང་བཟང་དེ་ག་བཞུགས་གྲལ་དེ་ནས་ཨ་ནི་ལྷ་མོའི་ཚེས་གཏོར་གྱི་ཨ་ནི་ཞལ་འདོན་ཨ་ནི་རིམ་པ་འགོ་ཚུགས་བྱས་འདུག་བྱེད་ཀྱི་རེད། དེ་ནས་གོང་ས་སྐྱབས་མགོན་ཆེན་པོ་སྔར་བཞིན་ཨ་ནི་སྤྱི་ཁྱབ་མཁན་པོ་དང་ཨ་ནི་བཀའ་བློན་བགྲེས་པའི་ཕྱག་འདྲེན་ཞུས། ཨ་ནི་སྤྱན་རྒྱ་དཔོན་ནས་བཅས་ཨ་ནི་ཕེབས་རེས་བྱས་ཏེ་སྐུ་མདུན་ཆིབས་བསྒྱུར་གནང་དུས་ཞལ་སྒོ་བ་ལ་ཡ་བཀྲ་ཤིས་རྟགས་བརྒྱད་དང་རྫས་བརྒྱད་ཡོད་པའི་དེ་འདྲའི་རས་ཤིག་བཏིང་རྒྱུ་དེ་བཏིང་བྱས་ཨ་ནི་དེ་ནས་མ་གོང་ས་སྐྱབས་མགོན་ཆེན་པོ་ཨ་ནི་ས་གསུམ་དང་ཨ་ནི་གདན་ལྡན་གྱི་ཨ་ནི་འཕགས་པ་ལྷ་ཁང་བཅས་ལ་གནས་གཟིགས་ཞུས་གནང་གི་རེད། དེའི་གནས་གཟིགས་གྲུབ་པ་དང་བསྐྱར་དུ་ཨ་ནི་གནས་གཟིགས་གྲུབ་ཚར་སོང་ན་ཨ་ནི་ནུབ་ཀྱི་གཟིམ་ཆུང་ཉི་འོད་ཆིབས་བསྒྱུར་གནང་བྱས་ཉི་འོད་ལ་ཡ་ཨ་ནི་ཞབས་སྟེགས་ཐོག་ལ་བཞུགས་གདན་བྱས། ཞབས་སྟེགས་ཐོག་ལ་འཁོད་པ་དང་ཨ་ནི་བླ་ཕྱག་ཨ་ནི་སྐྱ་སེར་ཚོ་ཨ་ནི་ད་རང་ཞོགས་ཀས་ཨ་ནི་གོང་ས་སྐྱབས་མགོན་ཆེན་པོའི་ཐུགས་སྨོན་སྙན་ཤལ་ཨ་ལྷ་ས་གཙུག་ལག་ཁང་གི་ཨ་ནི་ཇོ་བོ་རིན་པོ་ཆེ་དང་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་ར་མ་ཆེའི་གཙུག་ལག་ཁང་གི་ཇོ་བོ་བཅས་འདི་གས་དེ་ལ་ཡ་ཨ་ནི་ཐུགས་སྨོན་སྙན་ཤལ་ཕུལ་ཟིན་པ་ཡིན་ཞེས་འདི་སྙན་སེང་གི་མཇལ་ཁ་དེ་ལ་བཅར་གི་རེད། འདི་གས་དེ་མཇལ་དར་ནང་ཚོད་རེ་རེ་ཕུལ་གི་རེད། འདི་གས་དེ་ཨ་ནི་ཕུལ་གྲུབ་པ་དང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་གཟིམ་ཆུང་དགའ་ལྡན་ཡང་རྩེ་ལ་ཡར་གདན་འདྲེན་ཞུ་གི་རེད། ད་དེ་ནས་གོང་ས་སྐྱབས་མགོན་ཆེན་པོ་ཡར་ཆིབས་བསྒྱུར་གནང་ཚར་སོང་ན་ཨ་ནི་སྒང་ལ་དྲུང་གཞི་ཚུགས་ཀྱི་རེད། དྲུང་ཆ་ཚུགས་ཀྱི་རེད། དེ་དུས་ཨ་ནི་སྦུག་ལ་ཡར་དྲུང་ཆའི་ཐོག་ལ་ཨ་ནི་ད་རྩ་དོན་རྣམ་པ་དང་བཀའ་བློན་ཚོ་རེད། དེ་ཚོ་གང་ག་ལ་ཨ་ནི་ཕན་ཚུན་ལོ་གསར་གྱི་ནང་མའི་བཀྲ་ཤིས་བདེ་ལེགས་ཞུ་རེས་གནང་གི་རེད། ཞུ་རེས་གནང་གི་རེད། ཨ་ནི་དེའི་མཚམས་ལ་ཡང་ཨ་ནི་འོ་ད་གསོལ་ཚིགས་ཕུལ་གི་རེད། ཨ་ནི་ཡང་སྒང་ལ་ཡང་དྲུང་ཆ་ཕུལ་གི་རེད། འདི་ཕེབས་སོང་ན་གསོལ་ཇ་གཉིས་པ་ཕུལ་གི་རེད། གསོལ་ཇ་གཉིས་པ་ཕེབས་པ་ད་ག་ཨ་ནི་ད་རྩེ་སྐོར་ཚོ་དེ་ཡི་གེ་དྲུང་ཆའི་རིང་ག་དགོས་འདོད་དགོས་འདོད་ཡང་བསྡད་བསྡད་པ་རེད། ད་དེ་མར་ཕུད་བྱས་ནས་ཨ་ནི་ཡང་རྩེ་སྐོར་ཚོ་ན་བཟའ་ཆབ་ཁྲི་ཆབ་ཁྲི་མཐའ་ལ་སྒོ་ཆེན་བཏང་ག་ན་བཟའ་བྱས་བྱས་ཨ་ནི་རིམ་པས་མར་ཨ་ནི་ཆིབས་ཞབས་ཚོ་སྔོན་ལ་མར་ཨ་ནི་ཚོམས་ཆེན་སྲིད་ཞི་ཕུན་ཚོགས་ལ་མར་ཕྱིན་ནས་རང་རང་གི་གདན་ཐོག་སྒང་ལ་ཡར་ལངས་བྱས་གུས་སྟབས་བྱས་བྱས་བསྡད་ཀྱི་རེད། དེའི་མཚམས་ལ་གང་འཚམ་ལ་ཡང་ཨ་ནི་འདི་སྔོན་ལ་ཡང་གཟིམ་གཡོག་ལགས་ཀྱིས་གཟིམ་གཡོག་གིས་ན་བཟའ་གདན་འདྲེན་ཞུས། མཁན་ཆུང་བགྲེས་པས་གསོལ་ཞལ་བྱས་གདན་འདྲེན་གོང་བཞིན་གདན་འདྲེན་ཞུས། བཞུགས་ཁྲི་ལ་ཡར་དེ་བསྒྲོན་བྱས་དེ་བྱས་ཙང་ད་ཨ་ནི་དེ་ནས་ གཟིམ་འགག་གི་བཞེངས་རྟ་བཏང་བ་དང་ཨ་ནི་མགྲོན་གཉེར་ཆེན་མོ་གི་རྟ་མང་རྒྱབ་བྱས་ནས་སྒོ་ཆེན་བཞུགས་གདན་དམར་པོ་ཅོག་འདི་དཔུང་པར་རྒྱབ། མགྲོན་གཉེར་ཆེན་མོ་གི་རྟ་མང་རྒྱབ་པ་དང་ཨ་ནི་ཆིབས་བསྒྱུར་གནང་གི་ཡིན་ཟེར་ཡ་ད་དེ་དེ་བྱས་པ་དང་ཨ་ནི་སྤྱན་ལྡན་རྒྱ་གླིང་དང་ཨ་ནི་དཔོན་འདི་པ་ཨ་ནི་ཡིག་ཚང་ལས་བྱ་རྩེ་དྲུང་གཉིས་ཡོད་རེད། ཨ་ནི་ཕྱག་འཕྲིན་པ། ཨ་ནི་སྤྱི་ཁྱབ་མཁན་པོ་དང་ཨ་ནི་བཀའ་བློན་ཁྲི་པའི་ཕྱག་འཕྲིན་ཞུས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་དབུ་ཞྭ་པད་ཞྭ་མནབས་བྱས་ཨ་ནི་ཚོམས་ཆེན་སྲིད་ཞི་ཕུན་ཚོགས་ལ་ཨ་ནི་ཆིབས་བསྒྱུར་གནང་ནས་ཨ་ནི་གསེར་ཁྲི་ཆེན་པོར་བཞུགས་ཞབས་འཁོད་ཀྱི་རེད། དེའི་ཉིན་ཀ་ཨ་ནི་ད་ལོ་གསར་དེ་བླ་མ་ལོ་གསར་ཟེར་གྱི་ཡོད་རེད། དེའི་ཉིན་ཀ་ཨ་ནི་རྒྱལ་སྤྲུལ་རྣམ་པ་དང་ད་ག་ནང་བཞིན་སྤྲུལ་སྐུ་ཆེ་ཁག་གདན་ས་གསུམ་གྱི་ཨ་ནི་མཁན་ལས་ཟུར་གདན་སའི་ལས་སྣེ་འདི་གས་དེ་ཨ་ནི་བཅར་ཡོད་རེད། འདི་ག་དེ་ཨ་ནི་མུ་མཐུད་ནས་ཨ་ནི་ག་ཚོད་རེད། གཞུང་ཞབས་ཚོའི་མཇུག་ལ་ཡ་ཨ་ནི་མཇུག་ད་ག་ཡ་ཨ་ནི་གདན་སའི་མཁན་པོ་ཨ་ནི་བགྲེས་པའི་གདན་སའི་ཨ་ནི་མཎྜལ་སྐུ་གསུང་ཐུགས་རྟེན་འདེགས་འབུལ་ཞུས། འདི་ཞུས་པ་དང་ཨ་ནི་བླ་མ་ཚོ་ལ་ཡིན་ནའི་ཨ་ནི་མ་རིམ་པས་བྱས་ནས་མཇལ་ཁ་གནང་ནས་ཨ་ནི་མཁན་པོ་ཡན་ལ་ཡ་གསུང་སྒྲོས་གཡོག་གི་མ་རེད། ཐེ་ཞུ་གཡོག་གི་མ། གཞན་དག་ལ་ཡ་ཨ་ནི་བསྟན་འགྲོའི་གསུང་སྒྲོས་འཕྲལ་དུ་གཡོག་གི་རེད། འདུག་སེ་བྱས་བྱས་དེ་ནས་གསོལ་ཇ་དང་པོ་ཕུལ་རེད། གསོལ་ཇ་དང་པོ་ཕུལ་བ་དང་ཨ་ནི་མགྲོན་གཉེར་ཆེན་མོ་གིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་བཞུགས་ཁྲིའི་མདུན་ལ་ཡར་བཅར་བྱས་ནས་ཨ་ནི་གཟན་དེ་མར་ཕྱེད་གཟན་ཕབ་བྱས་ནས་ཨ་ནི་ཡར་དུ་ཞུས་པ་དང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་ག་རེ་ཕུལ་དགོས་རེད་ཟེར་ན་ཨ་ནི་བཀའ་ཕུལ་ཡ་ལ་ཨ་ནི་ཧུ་ཐོག་ཐུ་དང་ཨ་ནི་གདན་ས་འབྲས་སེ་དགའ་གསུམ་གྱི་ཨ་ནི་སློབ་དཔོན་ལས་སྣེ་འདུས་མང་དང་བཅས་པ་ཁམས་བཟང་པོ་བྱུང་ངམ་ཟེར་ཏེ་ཨ་ནི་འཚམས་འདྲིའི་བཀའ་ཕུལ་གྱི་རེད། འདི་བཀའ་ཕུལ་བ་དང་ཨ་ནི་མགྲོན་གཉེར་ཆེན་མོ་གུས་འདུད་ཞུས་བྱས་དེ་ནས་མར་ཁོང་རྣམ་ཚོ་བཞུགས་སའི་མདུན་ལ་མར་ཕེབས་བྱས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་བྱས་ནས་ཨ་ནི་ཧུ་ཐོག་ཐུ་རྣམ་པ་དང་གདན་ས་འབྲས་སེ་དགའ་གསུམ་གྱི་ཨ་ནི་བླ་མ་ལས་སྣེ་བཅས་པ་སྐུ་ཁམས་བཟང་པོ་བྱུང་ངམ་ཟེར་བཀའ་ཕེབས། འདི་བཀའ་དེ་བསྒྱུར་བའི་ཚུལ་གཅིག་རེད། དེ་དུས་ཁ་ནས་ཨ་ནི་ཚང་མ་སོ་སོ་བཞུགས་ས་ནས་ཡར་ལངས་སྟབས་ཀྱི་གུས་འདུད་ཞུ་དགོས་རེད། དེ་ཞུས་ཚར་བའི་གཞུག་གུ་མགྲོན་གཉེར་ཆེན་མོ་སླར་ཡང་ཡར་བཞེངས། བཞུགས་ཁྲིའི་མདུན་ལ་ཕེབས་ཏེ་ཨ་ནི་མར་བཀའ་བསྒྱུར་བ་ཡིན། ཨ་ནི་ཁོང་རྣམ་ཚོས་པའི་ཐུགས་རྗེ་ཆེ་ཞུས་སོང་ཟེར་ཡ་ཅིག་གི་བརྡ་ཅིག་གནང་གི་རེད། དེ་ནས་མགྲོན་གཉེར་ཆེན་མོ་གིས་ཨ་ནི་བརྡ་དང་བསྟུན་བྱས་ནས་གདན་སའི་མཁན་པོ་གཉིས་ཀྱིས་ཨ་ནི་མཚན་ཉིད་བགྲོ་གླེང་ཚུགས་ཀྱི་རེད། གདན་སའི་མཁན་པོ་གཉིས་ཀྱིས་བགྲོ་གླེང་ཚུགས་པ་དང་ཆབས་ཅིག་ཨ་ནི་འདི་ནས་ཀ་རིང་མདུན་དེ་ཨ་ནི་གཞུང་ཞབས་རྩེ་དྲུང་གཉིས་ཀྱིས་ཨ་ནི་གྲལ་གྲོལ་བ་བྱས་ཏེ་སྔ་མོ་ཡིན་ན་དེ་ཨ་ནི་འབེལ་གཏམ་བྱས་ཏེ་ཨ་ནི་རྒྱལ་རབས་ལོ་རྒྱུས་ལ་སོགས་པ་དེ་འདྲ་ཨ་ནི་བཤད་ཡག་སྲོལ་བྱུང་ད། ཕྱི་རྟེན་ག་སོ་རེད། འདི་གྲལ་གྲོལ་བ་བྱས་ནས་མིང་ཙམ་མ་གཏོགས་ཅིག་གིས་དེ་འདྲའི་དངོས་སུ་ཕར་དེ་འབེལ་གཏམ་བཤད་རེས་བྱས་པ་དེ་ཚོ་ཡང་ནུབ་ཚར་བཞག། དེའི་མཚམས་ལ་བགྲོ་གླེང་མཚམས་བཞག་བྱས་ཨ་ནི་གར་དང་པོ་འཁྲབ་ཀྱི་རེད། ད་དེ་གར་འཁྲབ་ཚར་བ་དང་ཨ་ནི་ཡང་བགྲོ་གླེང་མུ་མཐུད་དུ་ཚུགས་ཀྱི་རེད། དེ་ཚུགས་པའི་རྗེས་ལ་ཨ་ནི་རྩེ་ག་ཚོད་རེད། རྩེ་ཕྱག་དང་བླ་བྲང་ཕྱག་མཛོད་གཉིས་ནས་ཨ་ནི་ད་དེའི་ཉིན་ཀ་གི་ཨ་ནི་གསོལ་ཁ་དཀར་པོ་ཨ་ནི་འདེགས་འབུལ་ཞུ་གི་རེད། ད་དེ་གསོལ་ཁ་དཀར་པོ་དེ་ལ་ག་རེ་ཟེར་ན་གལ་ཆེ་ཤོས་དེ་ཨ་ནི་ཤེལ་ཀ་ར་ཨ་ནི་ལྷུང་བཟེད་གཟུགས་ཕལ་ཆེར་ཁྲུ་གང་མན་ཙམ་དེ་འདྲ་ཅིག་གི་གཉིས་ཀྱིས་གཙོས་པའི་ཨ་ནི་ད་ཤིང་ཏོག་སྐམ་པོ་དང་ཚོས་པ་སྣ་མིན་སྣ་ཚོགས། ད་ག་ནང་བཞིན་མངར་ཆའི་རིགས་སྣ་མིན་སྣ་ཚོགས་དེ་འདྲས་ཀྱི་ཨ་ནི་སྡེར་མ་དེ་འདྲའི་དགུ་ཡོད་པ་ཅིག་གི་ཨ་ནི་རྒྱ་ཅོག་16་གོང་ས་སྐྱབས་མགོན་ཆེན་པོ་སྐུ་མདུན་ལ་སྒྲིག་གི་རེད། ད་ག་ནང་བཞིན་ཡང་ཞོལ་པ་ལས་ཁུངས་ནས་ཨ་ནི་ཡང་ད་ཞལ་རས་རྒྱབ་ག་སོ་རེ་རྒྱབ་ར་བཅས་སྒོང་བཙོས་པ་བཅས་ཕྱེ་མར་བཅས་ཁམ་བུ་དང་སྟར་ཀ། ད་ག་ནང་བཞིན་ཨ་ནི་ཞལ་ཟས་ཨ་ནི་ཚུལ་གཉིས་མ། དེ་འདྲའི་སྡེར་མ་དགུ་ཡོད་པའི་རྒྱ་ཅོག་བརྒྱད། འདི་ག་འདི་གསོལ་ཁ་འགྲིག་གི་རེད། ད་འདི་ནས་རྩམ་ཤེས་པའི་ཟེར་ཡས་འདི་ག་རེ་ཟེར་ན་ཁ་ཟས། ཨ་ནི་ཕུད་ར་མ་ཟེར་ཡས་འདི་དེ་འདྲའི་ཁ་ཟས་20་ཐམ་པ་ཐམ་པ་བསྒྲིགས་པའི་སློ་མ་གྲུ་བཞི་དེ་འདྲའི་200་ལྷག་ཙམ་ཅིག 200་ལྷག་ཙམ་ཅིག་སྒྲིག་དགོས་རེད། འདི་ག་འདི་བྱས་འདི་རྟེན་ཅན་ཞལ་སྔ་རེད། འདི་ག་འདི་ཡར་སྒྲིག་གཞུང་ཞུ་དུས་རིང་ག་ཨ་ནི་ཞལ་པད་མཛེས་པ་ཚུད་པའི་ཞལ་པད་གཉིས་ཀྱིས་ཨ་ནི་འདི་སྒྲིག་སྟངས་སྐོར་ལ་ཡར་གཟིགས་ཞིབ་གནང་བྱས་ཞུ་གི་རེད། ད་གསོལ་ཚིགས་ཆེན་མོ་བསྒྲུབས་པ་དང་ཨ་ནི་ གསོལ་འདེབས་པ་ཕེབས་བྱས་ནས་འདིའི་དཀར་སྤྲོ་བསྒྲིགས་བཞག་པའི་ཁབ་འདི་ག་བཤུ་གི་རེད། འདི་ག་དེ་བཤུས་ཚར་སོང་ན་ཨ་ནི་མགྲོན་གཉེར་ཆེན་མོ་ཡང་གཞན་ཕྱེད་ཀ་མར་ཕབ་བྱས་ཨ་ནི་དཀར་སྤྲོ་སྐད་ཅོར་ཞུས་ཆོག་པ་ཅིག་ཡང་སང་ཞུས་གནང་བ་འཕྲོད་པ་དང་ཨ་ནི། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་སྐལ་ཨ་ནི་གསོལ་དཔོན་མཁན་པོ་ཕེབས་བྱས་ནས་ཨ་ནི་མར་ཕེབས་བྱས་དེ་ནས་མར་ཨ་ནི་ཤེལ་དཀར་ལྷུང་བཟེད་ཟུང་གཉིས་ཀྱིས་གཙོས་པའི་ཨ་ནི་གང་འོས་ཅིག་ཡར་བཞེས་ཆ་དང་ཨ་ནི་ཡོངས་འཛིན་རྣམ་པ་གཉིས་ལ་སྐུ་སྐལ་དེ་ཨ་ནི་གསོལ་དཔོན་མཁན་པོས་ཕུལ། དེ་རྗེས་ལ་ཨ་ནི་རྟེན་འབྲེལ་དེ་སྐད་ཅོར་བྱས་བྱས་ཨ་ནི་མར་གང་འགབ་ཅིག་མར་ཕུལ་གནང་གི་རེད། དེའི་ཚབ་ལ་ད་ད་ལྟ་ཞབས་ཟས་ཡར་ཕལ་ཆེར་མཐོ་ས་མན་ད་ཅིག་ཡར་བརྩིགས་བཞག་པ་དེ་དེ་བདེ་སྐྱོང་བྱས་མི་མང་ལ་གསོལ་རས་གནང་གི་རེད། དེ་ནས་བགྲོ་གླེང་པ་འགོ་ཐོན་ནས་བགྲོ་གླེང་པས་ཨ་ནི་ཚིག་སྒྲ་བཅད་ནས་བཀྲ་ཤིས་པའི་ཚིག་སྒྲ་བཅད། དེ་ནས་ཚིག་སྒྲ་བཅད་བྱས་ནས་ཨ་ནི་སྐུ་ཕྱག་གསུམ་ཕུལ་བྱས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་ལ་མཇལ་ཁ་ཞུ་གི་རེད། དེ་མཇལ་དར་ཡར་ཕུལ་བ་དེ་མར་རང་ལོག་ཐོག་ཨ་ནི་གསུང་སྒྱུར་གནང་། ཨ་ནི་རྩེ་ཕྱག་ལས་ཁུངས་ནས་ཁོ་གཉིས་གཉིས་ལ་ཨ་ནི་ག་སོ་རེད། ཁོང་ཚོ་ཁ་བཏགས་ཨ་ཤི་རེ་རེ་གནང་གནང་གི་རེད། དེའི་མཚམས་ལ་ཨ་ནི་མགྲོན་གཉེར་ཆེན་མོ་གིས་ད་སྐུ་ངོ་རྣམ་པའི་གདན་ཐོག་དང་ཧུར་ཐག་ཐོག་དང་གདན་སའི་མཁན་པོ་ཡན་གྱི་གསུང་བསྡུས་དེ་ག་དེ་ཡར་རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་འཕྲལ་དུ་མར་ཞུས་བྱས་ཨ་ནི་ཕུལ་བྱས་དེ་འདྲས་བྱས་བྱས་ཨ་ནི་འདི་ག་དེ་གྲུབ་པ་དང་ཨ་ནི་མགྲོན་གཉེར་ཆེན་མོ་གིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་བཞུགས་ཁྲི་ལ་བཀའ་དྲིན་ཕུལ། ཨ་ནི་རྟེན་འབྲེལ་གཉིས་ཀྱི་བཀའ་དྲིན་ནི་ཡ་ཨ་ནི་བཀའ་རྟགས་རེ་རེ་སྒྲོག་པ་དང་ཨ་ནི་གཟིམ་ཁང་ནས་བཞེངས་བརྡ་བཏང་བ་དང་ཨ་ནི་མགྲོན་གཉེར་ཆེན་མོ་བསྟན་པ་རྒྱབ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་ཡ་ཨ་ནི་གཟིམ་ཆུང་གདན་འདྲེན་ཞུས་བྱས་ཨ་ནི་འདིའི་ཉིན་གང་གི་ད་ཚེས་པ་2ཀྱི་ཉིན་གང་དེ་གྲུབ། ཚེས་པ་1གི་ཉིན་གང་དེ་དེ་འདྲས་བྱས་བྱས། གོང་ལ་རྣམ་པ་ཚོས་ཚེས་པ་1ཉིན་མོ་དེ་ལ་གཞུང་འབྲེལ་གྱི་བྱེད་སྒོ་གང་ཡོད་སྐུ་ངོ་བྱམས་ལྡན་ལགས་ཀྱིས་ངོ་སྤྲོད་གནང་བ་དེ་གཟིགས་ཡོད་རེད། ད་ད་ལྟ་ཚེས་པ་1ཉིན་མོ་དེ་ལ་ཡང་དམངས་ཁྲོད་ནང་ལ་ཨ་ནི་སྲུང་བརྩི་ཞུ་སྟངས་དང་བྱེད་སྒོ་ག་རེ་ཡོད་མེད་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ལོ་རྒྱུས་ཉམས་ཞིབ་པ་སྐུ་ངོ་དབང་འདུས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ལོ་གསར་ཚེས་པ་1གི་ཞོགས་ཀས་སྔ་པོ་ད་ཐོ་རངས་ནང་གི་ཨ་མ་དང་བུ་མོ་དང་མནའ་མ་གང་རུང་དེ་འདྲས་ཀྱིས་ད་ཆུ་ཟོམ། ཆུ་ལེན་སའི་ཟོམ་ཡོད་རེད་པ་ལ་ཤིང་ལས་བཟོས་པའི་ཆུ་ཟོམ་དེ་ལ་ཨ་ནི་མར་གྱི་ཡལ་སི་སྒྲོན། ཁ་བཏགས་གཡོགས་དེ་འདྲ་བྱས་ནས་ཨ་ནི་ཨ་མའི་སྒལ་པ་འཁྱེར་ནས་རག་གི་རག་སྐྱོགས་ཆེན་པོ་དེ་འདྲ་འཁྱེར་བྱས་ད་ཆུ་འཇུ་ག་འགྲོ། ཆུ་ཡོད་ས་ལ། ཕ་གིར་ཆུ་ལེན་ག་འགྲོ་ས་ལ་ཡང་གྲོང་པ་ཁྱིམ་མཚེས་ཀྱི་ཨ་མ་དང་བུ་མོ་མནའ་མ་དེ་ཚོ་འབྱོར་གྱི་རེད་པ། ཕ་གིར་འབྱོར་ནས་མཉམ་དུ་ལ་ཨ་ནི་སྔ་ཕྱི་རིམ་པ་ཕ་གིར་མཉམ་དུ་འཛོམས་པ་ཡིན་ཙང་ལམ་སང་ཐོག་མར་ཆུ་ལྷ་གསོལ་དགོས་རེད། ཆུ་ལྷ་གསོལ། ལྷ་རྒྱལ་འཐེན། ཕར་ཚུར་ཕྱེ་མ་མཆོད་ལབ་ནས་ཨ་ནི་ཕུད་གཏོར་དེ་གྱད་ཚར་ཡིན་ན་དེ་གཞི་ནས་ཨ་ནི་ནང་ལ་ཆུ་ཕུད་དེ་འཁྱེར་ནས་ཡོང་། ཆུ་ཕུད་དེ་གྱད་དེ་ཁང་པའི་ནང་ལ་ཆུ་རོམ་ཆེ་ཐག་ཆོད་རེ་རེ་ཡོད་རེད་པ། ནང་མི་ཚོ་ཆུ་རོམ་དེའི་ནང་ལོགས་ལ་ཡ་ཨ་ནི་ཆུ་དེ་གྱད་དེ་ཕར་བླུགས། ཆུ་རོམ་དེ་ལ་དཀར་དར་སྒྲོན་ནས་ཁྲ་ཐིང་ཐིང་བྱས་ནས་བཞག་བཞག་རེད། དེའི་སྒང་ལ་ཡ་མཇལ་དར་སྒྲོན་ཡིན། དེ་ནས་ཡོན་ཆབ་ཕུལ། ཆུ་རོམ་གྱི་ཉེ་འགྲམ་ལ་ལྕི་བ་བསིལ་སྐམ་དེ་འདྲའི་གང་འཚམ་ཅིག་བཞག་གི་འདུག་ད་རྒྱ་གར་ནང་འདི་པ་ཡིན་ན་ཤིང་རེད་པ། ང་ཚོ་བོད་ལ་ཡིན་ན་ཤིང་མ་རེད། ལྕི་བ་དེ་བཞག་གི་རེད། གང་ཡིན་ཟེར་ན་ཆུ་མེ་ཤིང་ནོར་གྱི་བླ་ཡིན་ཟེར། ཆུ་དེ་དང་ཤིང་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ཆུ་རོམ་དེ་ལས་ཁང་པའི་ཆུ་རོམ་ལ་བཙོག་པ་མ་ཤོར་བྱས་པས་ནམ་རྒྱུན་ནས་རེད་ཞེ་དྲག་གལ་ཆེན་པོ་བྱས་ཉར་གི་རེད་པ་ལ། ཨ་ནི་དེ་དང་ཆབས་ཅིག་ལ་ནང་མི་རྒན་དར་གཞོན་གསུམ་ཚང་མ་ལ་ད་ཞིམ་མངར་ལྡན་པའི་གི་ད་དེ་ཆང་སྐོལ་དེ་རྒྱག་གི་རེད། ཨུ་ཚུགས་ཆེན་པོ་བྱས་བྱས་པས། སྤུ་གུ་ཆུང་ཆུང་འདི་འདྲ་ལ་ཡིན་ནའི་ཆང་སྐོལ་དེ་པས་ཨུ་ཚུགས་བྱས་བྱས་བསྡད་ཡོང་བ་ལ། སྨད་ཆའི་ནང་ལ་སྤུ་གུ་དེ་ཚོ་ཨ་ས་བྱས་ཨང་ས་བྱས་བྱས་སྒུག་བསྡད་ཡོད་རེད། ཆང་སྐོལ་གྱི་ནང་ལོགས་ལ་ཆ་བཞག་ན་སོལ་མར་བཏབ་ཡོད་རེད། ཕྱུར་ར་དང་ཤིང་འབྲས་སྐམ་རློན་དང་ཁ་ཟས་དང་འདྲ་མ་འདྲ་བླུགས་བྱས་དཔེ་མི་སྲིད་བཅུད་དང་ལྡན་པ་རང་ཡོད་རེད། ཞིམ་པོ་ཞེ་པོ་ཅིག་དེ་རྗེས་དེ་གྲུབ་སོང་ན་ཡབ་ཆེན་པཱ་ལགས་ཡར་སྔ་ས་ས་ནས་བཞེངས་ནས་ད་ཞལ་ཁྲུས་གནང་ན་བཟའ་བརྗེས་བྱས་བཞུགས་ཡོད་རེད། དེ་ཡིན་དུས་ཨ་ནི་གུས་ཕྱག་ལན་གསུམ་སྔོན་དུ་འགྲོ་བའི་ཐོག་ནས་ཁྱིམ་ཚང་གི་ནང་མི་ཚང་མའི་ཚབ་བྱས་ནས་རྟེན་སྐུ་གསུང་ཐུགས་རྟེན་ལ་ཡར་སྙན་དར་དེ་ཕུལ། ཨ་ནི་གཞི་ནས་བཞུགས་གྲལ་ལ་འཁོད་འདུག་པཱ་ལགས་ཀྱི་གཞུག་གུ་ལ་ཡར་དེ་ནས་ཨ་ཁུ་ཨ་ཞང་ད་ག་ནང་བཞིན་ཨ་ནི་བུ་རྒན་གཞོན་རེད། ད་ག་ནང་བཞིན་དེ་ནང་མི་དེ་གས་དེ་རྒན་གཞོན་བྱས་བྱས་ནས་མར་བསྡད། དེ་དུས་ལོ་གསར་གྱི་རིང་ལ་ཕལ་ཆེར་ནང་གི་ཨ་མ་དང་བུ་མོ་མནའ་མ་ཙམ་གྱིས་དེ་གས་ཀྱི་ལས་ཀ་དཔེ་དེ་ཧུར་ཐག་བར་ཐག་བྱས་བྱས། སྤྱིར་བཏང་གི་ཁྱིམ་ཚང་གི་གཡོག་རིགས་དེ་གས་དེ་མར་བང་རིམ་བྱས་བྱས་གྲལ་ལ་འཁོད་བྱས་བཞུགས་བཅུག་གི་འདུག་ད་བོད་ལ་འདྲ་མཉམ་དེ་འདྲས་འདུག་ ཨ་ནི་ཆང་སྐོལ་གྱི་རྗེས་དེ་ལ་ཡར་གྲོ་ཐུག་ཡོང་གི་རེད་པ་ལ། གྲོ་ཆག་ཐུག་པ། གྲོ་ཆག་དེ་ཡང་ད་རྒྱ་གར་ནང་གི་གྲོ་ཆག་ཆུང་ཆུང་ཞིབ་ཞིབ་དེ་མ་རེད་པས། བོད་དེ་ཡང་ཁོ་རང་གྲོ་རྡོག་རྡོག་བཙོས་བྱས་ནས་མར་རྡོའི་ནང་བརྡུངས་བྱས་ནས་དཔེ་ཞིམ་པོ་ཁོ་ཧྲོག་ཧྲོག་རེ་ཤོར། གྲོ་ཆག་དེ་དཔེ་མི་སྲིད་སྤྲོ་པོ་དང་བཅུད་དང་ལྡན་པ་ཞིག་ཡོད་རེད། དེ་གྱད་དེ་གྲོ་ཆག་གྲོ་ཐུག་རྒྱག་གི་རེད། གྲོ་ཐུག་མཆོད་ཚར་རེ་གཞུག་ལ་ཨ་ནི་གསོལ་ཇ་བཞེས་འབྲས་དེ་ཚོ་རིམ་བཞིན་དུ་ཕུལ་གི་རེད་པ། གསོལ་ཇ་བཞེས་འབྲས་ཕུལ་ཚར་རེ་གཞུག་ལ་ཡང་ལྷོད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 ་བྱས་ནས་ཨ་ནི་ཞོགས་ཀའི་ཁ་ལག་དེ་སླེབས་ཀྱི་རེད། ཞོགས་ཀའི་ཁ་ལག་དེ་ན་ད་བོད་རང་གི་ཐུན་མོང་མ་ཡིན་པ་བྱས་ནས་ལོ་མགོའི་གི་ལུག་གི་མགོ་གི་ལོ་མགོ་ཨ་བཤག་མི་གཅིག་གིས་གང་ཚང་ཟ་ཐུབ་མ་རེད་པ། ད་ཕྱེད་ཀ་ཙམ་སུམ་ཆ་ཙམ་རེ་བ་དེ་འདྲའི་བཤག་བྱས། ཨ་མ་ལགས་དང་ནང་གི་ལས་ཀ་བྱེད་མཁན་དེ་ཚོ་གིས་སྙོམས་པོ་ཞེ་པོ་ཅིག་བཤག་ཡོང་བ་ནི། མགོ་དེ་ཚོ་བཤག་བྱས། ཨ་ནི་ཤིང་ཏོག་སྐམ་རློན། སོ་བ་པགས་སྒྲོམ་པགས་དེ་ཚོ་ཡང་དེ་སུས་ཤེས་ང་ཚོས་དཀར་པོ་སྐྱ་ཡོ་ཡོ་ཡོ་མ་དགོས་པ་ལ་པགས་སྒྲོམ་ནང་ལ་པགས་ཕོད་ཕོད་བཟོས་ནས་ཚུར་སྣོན་འཇོག་ཡོད་རེད། ཨ་ནི་གསོལ་ཀྲུམ་སྐམ་རློན་ཡོད་རེད། གཞི་རྩའི་ལ་ཕུག་སྒོག་བཙོ་ལ་སོགས་པ་དེ་གྱད་དེ་ཨ་ནི་ཞོགས་ཀའི་གི་ཁ་ལག་ཨ་ནི་དེ་ནས་དེའི་གཞུག་ལ་མཆོད་ཆང་བྱུང་བ་ཡིན་ན་མཆོད་ཆང་རྒྱག་གི་རེད་པ། གསོལ་རྒྱབ། མཆོད་ཆང་རྒྱག་གི་རེད། ཨ་ནི་དེའི་གཞུག་ལ་འདི་ཡང་གང་ཚང་ནས་དུས་ཚོད་ཕྱིན་ནས་ཉིན་གུང་ཞལ་ལག་དགོང་དག་ཞལ་ལག་བྱས་བྱས་དེ་གྱད་དེ་པས་ཉི་མ་དང་པོའི་གི་ཟས་སྣ་ཁ་རྒྱས་གཤོམ་ཆེན་པོ། ངོ་གཡོག་ཚང་མ་ལ་ཉེ་རིང་མེད་པ་པས་འདྲ་འདྲ་ཅིག་མ་ནང་གི་ཨ་མ་དེ་བགོ་བཤའ་རྒྱབ་ཅིང་སྐྱེས་བྱས་ཚེས་པ་1་གི་ཉིན་མོ་དེ་ཨ་ནི་ནང་ལ། གསོལ་སྟོན་བཞེས་སྟངས་ཀྱི་རྣམ་གྲངས་རབ་ཏུ་བྱས་ན་ད་བོད་ལུགས་ཀྱི་ད་གྲོང་གསེབ་ཡིན་ཙང་དེ་འདྲ་ཅིག་ཡོད་རེད། རྦད་དེ་བཅུད་དང་ལྡན་པ་དང་སྤུས་དག་རྐྱང་རྐྱང་རེད། དེ་གྱད་དེ་གྲུབ་ཚར་རེ་གཞུག་གུ་དེ་ལ་ནང་གི་པཱ་ལགས་ཀྱིས་གཙོ་བྱས་པའི་གི་ཕོ་སྐྱེས་དེ་གྱད་དེ་གང་ག་གྲོང་པ་ཁྱིམ་མཚེས་ཡོང་གི་རེད་པ། ཡིན་གཅིག་མིན་གཅིག་རྡོ་སྒོ་རྒྱག་གི་འདུག་རྡོ་སྒོར་སྒོར་དེ། རྡོ་སྒོར་སྒོར་དེ་རྒྱག་དགོས་པའི་རྒྱུ་མཚན་དེ་གང་ཡིན་ཟེར་ན་དེའི་གི་འདི་འདྲ་སེ་ཡ་ལག་པ་བཤད་བྱས་ནས་ཡ་གནམ་ཡ་ཞུ་ཡས་ཡིན་དུས་བྱ་འཕུར་ན་ཅིག་འཕུར་འགྲོ་གི་རེད་པ་ལ་སྐོར་ཁྱེར་རེ་ཅིག་འདིའི་གི་རླུང་རྟ་ཞེ་པོ་ཅིག་དར་གི་ཡོད། ཨ་ནི་བསོད་ནམས་འཕེལ་གི་ཡོད། དེ་འདྲའི་བཤད་ཚུལ་རེ་འདུག་བྱས་ཙང་ཨ་གང་གས་གི་རྡོ་སྒོ་དེ་སྐྱོན་གི་རེད། རྡོ་སྒོ་སྐྱོན་དུས། རྒྱལ་འདི་འདྲ་བཙུགས་ནས་པེ་ཤག་ཐོབ་ཤོག་དང་དངུལ་ཐོབ་ཤོག་རུ་དེ་འདྲ་བརྒྱུད་ནས་བརྩི་གི་མ་རེད། སུ་ཐོབ་པ་ཡིན་ནའི་ཡིན། མཆོད་ཆང་ཆང་ཚོད་ལྔ་ཨ་ཡིན་གསུམ་ཨ་ཡིན་བཞི་ཨ་ཡིན་བདུན་ཨ་ཡིན་དེ་འདྲ་མཆོད་ཆང་བཙུགས། མཆོད་ཆང་དེ་མི་གའི་མཉམ་དུ་མཆོད་ནས་སྒོ་ར་ཁའི་ཡང་ས་ཅིག་ལ་གྲ་སྒྲིག་བྱས་ནས་དེའི་ནང་ལ་ནང་གི་ཨ་མ་དེ་དང་མནའ་མ་བུ་མོ་དེ་ཚོ་ཡོང་བྱས་མཆོད་ཆང་ཨུ་ཚུགས་བྱས་ནས་བཀྱག་ཞལ་ཏོག་བཀྱག་ཨ་ནི། བུད་མེད་དེ་ཚོ་ལ་མཆོད་ཆང་མཆོད་ཀྱི་མ་རེད་དེ། གསོལ་ཇ་དང་ཞལ་ཏོག་དེ་གྱད་ཁྱེད་རྣམ་པ་མཆོད། ཨ་ནི་སྒོར་གཞས་རྒྱག་ཡོང་བྱས་བྱས་ཚང་མ་སྤྲོ་པོ་བྱས་ནས་བཞུགས་མ་གཏོགས་དེའི་ཉིན་མོ་དམིགས་བསལ་ཕར་ཚུར་མི་གཞན་དག་གི་ཁང་པ་ལ་ཕལ་ཆེར་མ་ཕྱིན་པ་རེད་བྱས་བྱས་སོ་སོའི་ནང་ལ་སྤྲོ་པོ་བྱས་ནས་འདུག་སེ་བསྡད་འདུག། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག Tibet Online ཚེག TV དང་ཡུ་ཊུབ་ཀྱི་ནང་དུ་Tibet TV གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད་ལ། བོད་ཚེག་Asia དང་Tibet་ཚེག་net དེ་ནང་བཞིན་ཤིས་ཙང་ཀྲེ་ཚེག་org ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་ཐུབ་ཀྱི་རེད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་12པའི་ཚེས་27དང་སྤྱི་ཟླ་2པའི་ཚེས་23། རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་ཆུ་སྟོད། འབྱུང་འཕྲོད་ཆུ་རླུང་། འབྱུང་འཕྲོད་ངན་པའི་ག་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་རབ་ཏུ་བྱུང་བ་དང་སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་གསར་དུ་སྤོ་བ། རླུང་རྟའི་དར་ལྕོག་བཙུགས་པ། ཚོང་ཁང་དང་ཟ་ཁང་སོགས་ཐོག་མར་སྒོ་འབྱེད་བྱེད་པ་དང་། གཞན་ཡང་ཚོང་ལས་ཀྱི་རིགས་གསར་དུ་འགོ་འཛུགས་བྱེད་པ་སོགས་ལ་ངན་པས་གནང་རྒྱུ་མེད། ལྷག་པར་དུ་བག་མེད་རྣམས་ཀྱིས་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ་སོགས་དང་། ཆང་སའི་རྟེན་འབྲེལ་བྱེད་རྒྱུ་ཤིན་ཏུ་ངན་པ་ཡིན་པས་གནང་རྒྱུ་མེད། བོད་ནང་དུ་དེའི་ཉིན་ནི་ཞག་གཉིས་དྲོ་དགོས། དྲང་ན་གཅིན་སྐྱག་འོང་། ཐུགས་རྗེ་ཆེ།